རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་མགོན་པོ་སྐྱིད་ཡིན། ཕ་ཡུལ་ཀན་ལྷོ་ཀླུ་ཆུ་ཆོས་འཁོར་ཚོ་བ་12ཀྱི་ནང་གསེས་མ་ངེས་ཨ་གསར་ནས་ཡིན། དེ་ནས་ཐོག་མར་ངས་འདི་ནས་ལས་དབང་གིས་ང་ཚོ་དུས་རབས་གཅིག་ཏུ་འཚོ་ཞིང་ཐུན་མོང་གི་དམིགས་ཡུལ་དྲ་ཐུན་མོང་གི་ཁ་ཕྱོགས། ཐུན་མོང་གི་ཕུགས་བསམ་གཅིག་ནོ་གི་ཁ་བ་གངས་རིའི་ལྗོངས་གི་མ་ཧྲི་ཡོངས་གི་ད་རང་གི་འཚོ་བ་གི་སྐྱིད་སྡུག་ར་ལས་ཀ་གི་ཉམས་མྱོང་། སློབ་སྦྱོང་གི་བརྒྱུད་རིམ་སོགས་བཤད་ས་གི་འདི་མོ་གི་གོ་སྐབས་ཟིག་དང་ཡང་ན་སྟེགས་བུ་ཟིག་སྐྲུན་མཁན་གི་ཁ་བའི་ལང་ཚོ་ཚང་གི་ལས་བྱེད་མི་སྣ་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནི་ཡིན། 本节目由达美雍红酒冠名播出。达美雍红酒，西藏盐井葡萄古法酿造，百年传承。 དེ་དང་ཆབས་ཅིག་ཏུ་ང་རང་གིས་དེ་རིང་གི་གོ་སྐབས་འདི་བེད་སྤྱད་ནས་ངའི་ལུས་རྟེན་སྦྱིན་མཁན་གྱི་དྲིན་ཆེན་གྱི་ཕ་མ་གཉིས་གཙོ་བྱས་ནས་ར་གི་དྲིན་ཆེན་དགེ་རྒན་དང་། གཉེན་ཉེ་རིང་ད་དུང་རིགས་མཐུན་གྱི་སྤུན་ཟླ་དང་ལས་མཐུན་གྱི་གྲོགས་པོ། དེས་མི་ཚད་ལས་ཀྱི་བུ་སློབ་སོགས་ལ་ཡང་བཀའ་དྲིན་ཆེ་ཞུ་བ་ཡིན། རྒྱུ་མཚན་ཁྱེད་ཅག་ཡོད་ནོ་གི་སྟབས་ཀྱིས་ང་འཇིག་རྟེན་འདིར་ཁ་རྐྱང་མིན་ལ། ཁྱེད་ཅག་གི་དྲིན་གྱིས་ངའི་བོད་སྐད་གཙང་མ་ཟིག་ར་བོད་ཡིག་ཡག་པོ་ཟིག་སྦྱང་རྒྱུ་གི་གོ་སྐབས་རྙེད་པ་མ་ཟད། ད་རུང་མི་ཚེ་འདི་ལ་རང་གི་རིག་གནས་ལ་སློབ་སྦྱོང་ར་ཐོས་བསམ་བྱེད་པའི་ལམ་ཁ་ཟིག་རྙེད་པ་མ་ཟད། ལམ་ཁ་འདི་ལ་གུས་བཏུད་དང་བརྩི་འཇོག་བྱེད་ཤེས་སོང་། བཀའ་དྲིན་ཆེ། འཛམ་བུ་གླིང་གི་སྒང་ནས་ད་མིའི་རིགས་ལ་མཚོན་ནས་ཡོང་ན། རང་གི་ཚེ་སྲོག་འདི་སྐྱེལ་མཁན་གི་ཨ་མ་རེ་ཡོད་སྲིད་པ་དང་། དེ་དང་ཆབས་ཅིག་ཏུ་ཤོག་དཀར་ལྟ་བུའི་ཚེ་སྲོག་འདི་ལ་མཚོན་ནས་ཡོང་ན། ཨ་མ་ནི་ཆེས་ཐོག་མར་བག་ཆགས་འཇོག་མཁན་དང་། ཡང་ན་དེའི་སྟེང་ལ་ཡི་གེ་འབྲི་མཁན་ཐོག་མ་ཡིན་པའི་ཆ་ནས། དེ་རིང་ངས་འདི་ནས་རྣམ་པ་ལྷན་རྒྱས་ཚོ་ལ་ཨ་མ་གི་སློབ་གསོ་འདི་དམིགས་སུ་བཀར་ནས་འཁོར་དུ་བྱུང་ནས་ང་དང་ཨ་མ་གི་གཏམ་རྒྱུད་ཟིག་བཤད་ན་འདོད། དེ་གཏམ་རྒྱུད་དེ་ཡིན་རྒྱུ་གི་ན། ང་རང་གིས་མི་ལོ་30ཉེ་བ་ལ་སློབ་སྦྱོང་བྱས་ནས་ཕྱིར་སྤྱི་ཚོགས་སྟེང་ང་ཡོང་དུས་ཀྱི་སྐབས་སུ། ངའི་ཁོར་ཡུག་གི་མྱི་མང་ང་ཟིག་གིས་ང་ལ་འདི་མོ་གི་དྲི་བ་གཅིག་དྲིས་མྱོང་ཡོད། དྲི་བ་དེ་ཆི་ཟིག་རེད་ཟེར་དགོས་ན། གཅིག་ན་ཁྱོད་འབྲོག་ཁྱིམ་ཕལ་བ་ཟིག་གི་འབྲོག་མོ་དཀྱུས་མ་ཟིག་ཡིན་པ་དང་། གཉིས་ན་ཁྱོད་རང་གི་གཞི་རིམ་གྱི་སློབ་གསོ་ནས་ཕ་ཡུལ་ཕ་སྐད་ཀྱི་ལམ་ནས་སློབ་གྲྭ་བརྒྱུད་ནས་ཡོང་ནོ་གི་འདི་མོ་ཟིག་ཡིན་པའི་ཆ་ནས། ཁྱོས་མི་ལོ་30ཉེ་བ་ལ་སློབ་སྦྱོང་བྱ་རྒྱུ་གི་སྤོབས་པ་དང་སྙིང་རུས། ཡང་ན་འདི་མོ་གི་ཕུགས་འདུན་དེ་ཆི་ཟིག་བྱས་ནས་སྐྱེས་ནི་ཡིན་དེ་ཟེར་ནས་དྲི་བ་འདྲི་མྱོང་ཡོད། དེ་ནས་ཏག་ཏག་དྲི་བ་འདི་ལ་བརྟེན་ནས་ང་རང་གིས་ངའི་ད་འདས་སོང་གི་མི་ཚེ་གི་ལམ་ཁ་ལ་ཕྱིར་ལྟའམ། ཡང་ན་ད་རང་གི་སློབ་སྦྱོང་གི་འཚོ་བ་འདི་ལ་ཕྱོགས་བསྡོམས་ཟིག་བྱས་ནས་སོང་ན། ཏག་ཏག་ཨ་མ་གི་གཏམ་རྒྱུད་འདི་ཚོ་དང་ཁ་བྲལ་ཐབས་མེད་ནི་དེ་མོ་ཟིག་རེད་བསམ་གི་ཡོད། སྤྱིར་བཏང་གི་ང་རང་གི་ཁྱིམ་ཚང་གི་ཆ་ནས་བཤད་ནས་སོང་དགོས་ན། འབྲོག་ཁྱིམ་ཕལ་བ་ཟིག་གི་ནང་གི་སྐྱེས་ནི་མི་ཚད་འཚར་ལོངས་བྱུང་ནོ་གི་དེ་མོ་ཟིག་ཡིན་པ་དང་། ཡང་ན་ང་རང་ཉིད་ཀྱི་ཆ་ནས་བཤད་ནས་སོང་ད་ཟེར་དགོས་ན། མྱིང་སྲིང་བདུན་ཡོད་ནོ་གི་ནང་གི་ཆེས་ཆུང་བ་བོ་དེ་ཡིན་ནོ་གི་སྟབས་ཀྱིས། དྲིན་ཆེན་གི་ཕ་མ་གཉིས་ཀ་གཙོ་བྱས་ནི་ར་གི་མྱིང་སྲིང་ཐམས་ཅད་པོ་གི་ད་ཤ་ཚ་ཚ་ར་སྙིང་ཉེ་ཉེ་བྱས་ཏེ། སྐྱེས་མ་ཡིན་ནི་རེད། འོན་ཀྱང་སྐྱེས་མ་ཡིན་རུང་ད་ང་རང་གི་རང་ངོ་སྲུང་གི་བཟུང་ནི་ར་གི། ཨ་མ་གི་ད་ཆི་ཟིག་རེད་ཟེར་དགོས་ན། བཤད་ལུགས་འདུག་ལུགས་ཡིན་ནའི་ཆོག་གི། ཟ་ལུགས་འཐུང་ལུགས་ཡིན་ནའི་ཆོག་གི། ཡང་ན་ཆི་ཟིག་གི་ཕྱོགས་གི་ཡིན་ནའི་ཚང་མ་ནི་ད་ཨ་མ་གི་སྒྲིག་ལམ་དང་། ཡང་ན་ང་ཚོ་མྱིང་སྲིང་བདུན་པོ་ལ་ཨ་མ་གི་དེ་ལ་དེ་བསྟུན་གྱི་རང་གི་ལས་འགན་ཟིག་ཆོག་པ་དང་། ཡང་ན་རང་གི་ལས་ཀ་ཟིག་བཀོད་སྒྲིག་བྱེད་ནོ། དེ་དག་ཐམས་ཅད་པོ་རང་གིས་ཕུན་སུམ་ཚོགས་པ་ཟིག་འགྲུབ་སོང་ན། ད་ཁྱོད་ལ་བྱ་དགའ་དང་གཟེངས་བསྟོད་བྱེད་པ་དང་། ཡང་ན་ཁྱོད་ལས་ཀ་དེ་མ་འགྲུབ་ན་ཁྱོད་ལ་སྐྱོན་བརྗོད་དང་གཤེ་གཤེ་གཏོང་བ། ད་འདི་མོ་ཟིག་དཔེ་འཇོག་རྒྱུ་གི་ན། སྤྱིར་བཏང་གི་ང་ཚོ་གི་འབྲོག་ཕྲུག་ཟིག་གི་མཚོན་ནས་ཡོང་ན། དཔྱིད་ཀ་ལྟ་བུ་ཟིག་ཡིན་རྒྱུ་གི་ན། ད་གཙོ་བོ་བཻ་ཌཱུརྱ་ལེན་རྒྱུ་གི་དེ་རང་གི་བྱ་དགའ་གི་ནང་གི་གཙོ་བོ་ཟིག་མཛོ་མོ་རྩེབ་བཏང་ནོ་དང་། ཡང་ན་འབྲི་རྩེབ་ནོ་དེ་ཚོ་བྱས་སོང་ན། ཨ་མ་གི་དེ་ལ་དེ་བསྟུན་གྱི་ཁྱོད་ལ་བཻ་ཌཱུརྱ་སྦྱིན་པ་དང་། ཡང་ན་ལྷག་པར་དུ་དབྱར་ཁ་ཟིག་གི་ལྟ་བུ་མཚོན་ནས་ཡོང་ན། བུལ་རྫི་བྱེད་རྒྱུ་དེ་བྱིས་པ་ཟིག་གི་འགན་ཁུར་གཙོ་བོ་ཡིན་པ། ཡང་ན་ཆི་ཟིག་རེད་ཟེར་དགོས་ན། ད་གཙོ་བོ་ཕྱུར་ར་སྲུང་རྒྱུ་ཡིན་ན་ཆོག་གི། རས་མ་རས་རྒྱུ་ཡིན་ན་ཆོག་གི། འོ་མ་སྐོལ་རྒྱུ་ཡིན་ན་ཆོག་གི། འདི་མོ་གི་ད་ལོ་ཚོད་དང་བསྟུན་ནོ་གི་འཚོ་བ་ལ་ཟབ་ཞུགས་བྱས་ནི་ཡིན་ན་ཆོག་གི། ཡང་ན་ལས་ཀ་བཟོས་ནི་ཡིན་ན་ཆོག་གི། འདི་མོ་མང་ང་ཟིག་བཀོད་སྒྲིག་བྱེད་གི་རེད། དེའི་ནང་གི་ང་རང་ཉིད་ལ་མཚོན་ནས་ཡོང་ན། ད་གཙོ་བོ་བུལ་རྫི་བྱེད་རྒྱུ་གི་ལས་འགན་དེ་ཡིན་ནི་རེད། བུལ་རྫི་བྱེད་སྟངས་གི་ཆ་ནས་བཤད་ནས་སོང་ན། ད་ཁྱིམ་ཚང་རང་གི་བུལ་རྫི་ཡིན་ན་ཆོག་གི། ཡང་ན་ཁྱོད་ཁྱིམ་མཚེས་ཚང་གི་བུལ་རྫི་ཡིན་ན་ཆོག་གི། ཡང་ན་ཁྱོད་རུ་སྐོར་ཐམས་ཅད་པོ་གི་བུལ་རྫི་ཁྱོད་བྱེད་དགོས་ན་ཆོག་གི། གང་ལྟར་ཀྱང་ཁྱོད་བུལ་རྫི་དེ་ལེགས་པོ་ཟིག་འགྲུབ་སོང་ན། ཨ་མ་གི་དེ་ལ་དེ་བསྟུན་གྱི་ཁྱོད་ལ་གཟེངས་བསྟོད་དང་བྱ་དགའ་སྦྱིན་པ་དང་། ཡང་ན་ཁྱོས་དེ་རིང་བུལ་རྫི་དེ་ལེགས་པོ་ཟིག་བྱེད་མ་ཐུབ་ན། ད་དེ་ལ་དེ་བསྟུན་གྱི་ཁྱོད་ལ་སྐྱོན་བརྗོད་བྱེད་པ་དང་གཤེ་གཤེ་གཏོང་བ། ཐ་ན་ཆི་ཟིག་རེད་ཟེར་དགོས་ན་གཅར་རྡུང་བྱེད་པ་དེ་མོ་ར་ཡོད་ནི་རེད། དེ་བཞིན་དུ་དཔེ་ལེན་རྒྱུ་གི་ན། ད་དེ་རིང་ཨ་མ་གི་ཁྱོད་འདི་ནས་ ཆུ་ལེན་གི་འགྱོ་དགོ་གི་ཟེར་དང་ཁ་འདྲ། ཡང་ན་ཆི་ཟིག་རེད་ཟེར་དགོ་ན། རེས་མ་རེས་རོགས་ཡེད་དགོ་གི་ཟེར་རྒྱུ་ཁ་འདྲ། འདི་མོ་ལྟ་བུ་ཟིག་མཚོན་ནི་ཡོང་ན། ད་ཕྱི་དྲོ་ལྟ་བུ་ཟིག་ཡིན་དགོ་ན། དེའི་སྐབས་སུ་ཡིན་དགོ་ན་ང་ཚོ་ཅིག་ཁྱིམ་ཚང་20་30་དེ་ལྷན་ནས་བབས་པའི་རུ་སྐོར་ཆེ་གྱིས་ནི་བབས་དོ་ནི་དེ་མོ་ཡིན་ནི་རེད། འོན་ཀྱང་ཁྱིམ་མཚེས་གཞན་པ་གི་བྱིས་པ་ཚང་མ་གི་རྩེད་མོ་རྩེ་གི་སྡོད་གི། ངས་ཁྱོད་ལས་རོགས་བྱས་ནས་མ་གི་ང་འགྱོ་རྒྱུ་ཡིན་ཟེར་དེ་མོ་གི་བཤད་ས་ཡོད་ནི་མ་རེད། ད་གཙོ་བོ་རང་གི་ལས་འགན་དེ་འགྲུབ་སོང་ནས་གི་དེ་ནས་ད་ཁྱོད་རང་ག་རྩེད་མོ་རྩེ་གི་སོང་ན་ཆོག་ནོ། འདི་མོ་ཟིག་ཡིན་པ་དང་། ང་ཆེས་ཐོག་མར་སློབ་གྲྭ་འགྱོ་དུས་གི་སྐབས་སུ་ལོ་8་རེད། ད་དེའི་སྐབས་སུ་སློབ་གྲྭ་འགྱོ་དུས་སྐབས་སུ་ད་ཕ་མ་གཉིས་ཀ་གཙོ་བྱས་ནི་རེད། མྱིང་སྲིང་ཐམས་ཅད་པོ་དེ་རུ་ནང་ན་ཡོད་ནོ་གི་སྟབས་ཀྱིས། ང་དང་ལོ་2་ལས་ཆེ་བ་གི་ལོ་10་ཐམ་པ་ཅན་གི་ཨ་ཆེ་ར་ང་གཉིས་ཀ་ད་རྫོང་གི་ཁང་བ་གི་ནང་ནས་བསྡད་ནས། ད་རང་ཉིད་གཉིས་ཀ་གི་ཟ་རྒྱུ་འཐུང་རྒྱུ་གོན་རྒྱུ། དེ་ནས་སློབ་གྲྭ་ནང་ང་སོང་ནས་ཕྱིར་ཡོང་དུས་སྐབས་སུ་ལས་བྱ་འབྲི་རྒྱུ། ཡང་ན་ཆི་ཟིག་རེད་གོ་བློ་འཛིན་རྒྱུ། དེ་དག་ཐམས་ཅད་པོ་རང་གིས་འགན་ན་ལེན་དགོས་ནི་དེ་མོ་ཟིག་ཡིན་པ་དང་། དེས་མ་ཚད་ང་རང་ཉིད་ལ་མཚོན་ནས་ཡོང་ན། ད་ཆེས་ཐོག་མར་ལོ་རིམ་དང་པོ་ང་འགྱོ་དུས་གི་ཉི་མ་དང་པོ་དེ་ཡིན་རྒྱུ་གི་ན་ཨ་མ་གི་ནུ་མ་སྤྱོད་ནོ་གི་ཉི་མ་ཡིན་པ་དང་། ཡང་ན་ཆི་ཟིག་རེད་གོ་ཉི་མ་དེ་ནི་ཨ་མ་གི་རུམ་ཁ་དྲོན་མོ་དང་ཁ་བྲལ་ནོ་གི་ཉི་མ་དང་པོ་དེ་ཡིན་ནོ་གི་སྟབས་ཀྱིས། ད་གཅིག་ནས་ཨ་མ་དྲན་ནི་རེད། གཉིས་ནས་འོ་མ་དྲན་ནི་རེད། གསུམ་ནས་སློབ་གྲྭ་ནས་ཆགས་ནི་མ་རེད། འོ་ད་འདི་མོ་ཡིན་ནོ་གི་ད་རང་གི་ཚོད་གི་དཀའ་ལས་མང་ང་ཟིག་བརྒྱབ་མྱོང་ཡོད་ནི་རེད། དེ་ཡིན་ནོ་གི་ད་དཔེ་ལེན་རྒྱུ་གི་ན་ང་ཚོ་གི་རི་དེ་དགུན་ཚར་གི་སྟེང་ང་བབས་ཡོད་དུས་ན། ད་གཙོ་བོ་རྫོང་ནས་དགུན་ཚར་གི་བར་འགྱོ་རྒྱུ་རྐང་ཐང་དུ་སོང་ན་དུས་ཚོད་2་དང་ཕྱེད་ཀའམ་3་དེ་མོ་ཟིག་འགྱོ་དགོས་ནི་རེད། ད་འདིའི་སྐབས་སུ་ཡིན་རྒྱུ་གི་ན་གཟའ་ལྔ་བ་ཐོན་སོང་ན་ཨ་ཆེ་ར་ང་གཉིས་ཀ་དཔེ་ཁུག་ཁུར་ནི་དགའ་ནི་ད་ཨ་ཕ་ཨ་མ་གཉིས་ཀ་ཡོད་ས་གི་རུ་ནང་གི་འབྲོག་ག་འགྱོ་དགོས་ནི་རེད། དེ་ནས་གཟའ་ཉི་མ་གི་ཐོན་དུས་གི་སྐབས་སུ་ད་གཙོ་བོ་ང་རང་ག་ལྟ་བུ་ཟིག་མཚོན་རྒྱུ་གི་ན་ནང་འདུག་གསར་གི་བཟུང་ནི་རེད། ངོ་དྲི་ནི་སེམས་སྡུག་གི། དེ་ནས་ལྷག་པར་དུ་ད་ཕྱི་དྲོ་གི་དུས་ཚོད། ཕྱིར་ར་སློབ་གྲྭ་འགྱོ་རྒྱུ་གི་དུས་ཚོད་དེ་ལ་ཐག་ཇེ་ཉེ་དང་ཇེ་ཉེ་སོང་གི་སོང་གི། ད་ང་སློབ་གྲྭ་མི་འགྱོ་ཟེར་རྒྱུ་ཁ་འདྲ། ཡང་ན་དཔེ་ལེན་རྒྱུ་གི་ན་ཟ་མ་མི་ཟ་རྒྱུ་ཁ་འདྲ། ཡང་ན་ཆི་ཟིག་རེད་ཟེར་དགོས་ན། ད་སྒོ་ནས་བསྡད་བསྡད་ནི་ཕྱིར་ར་ཁྱིམ་མ་མི་ཡོང་རྒྱུ་ཁ་འདྲ། འོ་འདི་མོ་གི་ཅིག་ཕ་མ་སོགས་སྐུ་ཚེགས་མང་ང་བསྟེན་ཡོང་ན། ད་རང་གིས་ར་རང་གི་ཚོད་གི་ཅིག་དཀའ་ལས་མང་ང་རིག་མྱོང་ནི་དེ་མོ་ཡིན་ནི་རེད། འདི་ཡིན་རྒྱུ་གི་ན་ང་གཅིག་པོ་ཟེར་རྒྱུ་ཡོད་ནི་མ་རེད། ད་ངི་གི་ཨ་ཆེ་ཆེ་བོ་སློབ་གྲྭ་སྐྱོད་དུས་གི་སྐབས་སུ་དེ་མོ་རེད་ར། ཕུ་བོ་ཚོ་སློབ་གྲྭ་སྐྱོད་དུས་སྐབས་སུ་དེ་མོ་ཡིན་ནི་མི་ཚད། ད་རུང་སློབ་གྲྭ་བུད་སོང་ནི་ར་གི་དེ་ནས་སློབ་ཁྲིད་ངས་མ་སོང་ང་ཕྱིར་ར་ད་རུ་ནང་ང་ཡུལ་བྲོས་སོང་རྒྱུ། ད་འདི་མོ་གི་ཅིག་ཕ་མ་སོགས་གི་བར་ར་དཀའ་ཚེགས་མང་ང་བསྟེན་མྱོང་ནི་དེ་མོ་ཡིན་ནི་རེད། འདིའི་སྐབས་སུ་ཡིན་རྒྱུ་གི་ན་ད་ངི་གི་ཨ་ཆེ་ར་ཨ་དགའ་ར་ཨ་ཕ་འདི་ཚོ་ཐམས་ཅད་པོ་གི་ད་ང་ཡིན་རྒྱུ་གི་ན་གཅིག་ན་ཆུང་བ་བོ་ཡིན་ནི་རེད། གཉིས་ན་སྐྱེས་མ་ཡིན་ནི་རེད། དེ་མོ་ཡིན་ནོ་སྟབས་ཀྱིས་ད་ཞེ་གི་དཀའ་ལས་མང་ང་རིག་གོ་གི། ཞེ་གི་ཆག་གི་ར་མེད་གི། སུན་གི་ར་ཡོད་གི། ད་འདི་མོ་ཅིག་བཏང་ན་སློབ་གྲྭ་མི་མངགས་ཕྱིར་ར་ལངས་བཏང་ན། འོ་དེ་མོ་ཟེར་དུས་སྐབས་སུ་ཨ་མ་གིས་ཆི་ཟིག་བཤད་བཏང་ནི་རེད་ཟེར་དགོས་ན། སྤྱིར་བཏང་གི་ད་སློབ་གྲྭ་མི་མངགས་དགོས་ནི་རེད་ར་མངགས་བཏང་ཟིག། དེ་ནས་མངགས་གི་ཚུན་ཆོད་གི་བཟུང་ནས་ད་རང་གིས་ཅིག་བ་རག་ཐུབ་རག་གི་བར་དུ་ད་ངེས་པར་དུ་མངགས་དགོས། དེ་ཟེར་ནས་ད་ཅིག་ཆོད་སེམས་བརྟན་པོ་གི་སྒོ་ནས་སློབ་གྲྭ་ནང་ནས་ཕྱིར་ར་མ་ལངས་ནོ་འདི་ལྟ་བུ་ཟིག་གི་མཚོན་ནི་ཡོང་ན། ད་ང་རང་གིས་དེང་སང་ནང་ཁ་འདི་མོ་ཅིག་ནས་འདང་བརྒྱབ་ནས་སོང་དགོས་ན། ཨ་མ་མྱང་ཚ་དཀར་རྒྱན་གི་མི་ལ་རས་པ་གསོ་སྐྱོང་བྱེད་དུས་གི་སྐབས་ཀྱི་ཆེས་མཐའ་མར་བསྒྲགས་ནོ་གི་ཐ་ཚིག་དེ་དང་། ཡང་ན་ཆི་ཟིག་རྒོད་ཚང་བ་མགོན་པོ་རྡོ་རྗེ་འདི་གངས་དཀར་ཏི་སེ་ངས་སྒོམ་སྒྲུབ་ཉམས་ལེན་བྱེད་གི་འགྱོ་དུས་གི་སྐབས་སུ། ད་ཁོང་གི་ཕ་གི་ཆེས་ཁོང་ལ་ཆེས་མཐའ་མར་བཤད་ནོ་གི་སྐད་ཆ་དེ་ཚོ་དང་ཧ་ཅང་འདྲ་བའི་ཆ་ཡོད་ནི། འོ་དེ་མོ་ཟིག་རེད་བསམ་གི་ཡོད། ད་འདིའི་སྟེང་ནས་ང་རང་གིས་བསམ་བློ་ཟིག་བཏང་ནི་ཡོང་ན། ད་དེང་སང་ནང་ཁ་གི་ང་ཚོ་གི་ཨ་མ་ཚོ་གི་བུ་ཕྲུག་གསོ་སྐྱོང་བྱེད་སྟངས་དང་། ཡང་ན་ད་སྔོན་ཆད་གི་འདི་མོ་གི་ཨ་མ་ཚོ་གི་བུ་ཕྲུག་གསོ་སྐྱོང་བྱེད་སྟངས་འདི་ལ་ཁྱད་པར་ཆེན་པོ་ཡོད་པ་འདི་ང་ཚོ་ཚང་མ་གི་མིག་མཐོང་ལག་ཟིན་རེད། དེ་ནས་འདིའི་སྟེང་ནས་ད་ང་ཚོ་ཨ་མ་ཟིག་ཡིན་པའི་ཆ་ནས། ཡང་ན་ཁྱོའི་མི་རབས་བུ་རབས་ཚ་རྒྱུད་འདི་གསོ་སྐྱོང་བྱེད་རྒྱུ་གི་འོས་འགན་འདི་ཕྲག་གི་བླངས་དོན་ཟིག་ཡིན་པའི་ཆ་ནས། འདིའི་ཐད་ནས་བསམ་བློ་གཏང་རྒྱུ་ར། ཡང་ན་ཅིག་བསམ་གཞིག་བྱེད་རྒྱུ་དེ་མོ་ཡོད་གི་བསམ་གི་ཡོད། འོ་ད་དེ་ནས་ང་རང་གི་ད་རིམ་གྱིས་ཡར་དམའ་འབྲིང་ར་མཐོ་འབྲིང་ང་འགྱོ་དུས་གི་སྐབས་སུ། ད་གཙོ་བོ་ཨ་མ་གི་སློབ་གསོ་ཆི་ཟིག་བྱས་ནས་བཏང་ནི་རེད་ཟེར་དགོས་ན། སློབ་སྦྱོང་ང་ཧྲ་ལ་ཡེད་དགོས་ནི་རེད་ཟེར། ད་དེང་སང་ནང་ཁ་གི་སྤྱི་ཚོགས་འདི་ལ་མཚོན་ནས་ཡོང་ན། ད་བུ་རང་སྐྱེས་གི་རང་མདོག་སྟོན་མ་ཐུབ་ན་སྤྱི་གཞན་ན་རེ་ས་ཡོད་ནི་མ་རེད་ཟེར། འོ་ད་འདི་མོ་གི་སློབ་གསོ་བཏང་ཚུལ། ཨ་མ་གི་མིག་རྒྱང་དང་ཨ་མ་གི་སེམས་རྒྱ་འདིའི་སྟེང་ནས་བཤད་ནི་ཡོང་ན། ད་དཔེ་ལེན་རྒྱུ་གི་ན་དེང་སང་ནང་ཁ་གི་ང་ཚོ་གི་ཨ་མ་ཚོ་གི་སློབ་གསོ་བཏང་སྟངས་དང་ཁྱད་པར་ཆེན་པོ་ཡོད་པ། དཔེ་ཟིག་འཇོག་རྒྱུ་གི་ན། ན་ནིང་གཞེས་ནིང་དགེ་རྒན་འཇིགས་མེད་རྒྱལ་མཚན་ཚང་གིས་གསུང་གི་ཡོད་ནོ་གི། ད་དཔེ་ལེན་རྒྱུ་གི་ན། ཁྱོད་གི་དེང་སང་ནང་ཁ་གི་ཨ་མ་ལ་ལ་ཚོ་གིས་རང་གི་བུ་ཕྲུག་དེ་ལ་འོ་ཁྱོས་སློབ་སྦྱོང་ང་ཧྲ་ལ་ཡེད་དགོས་ནི་རེད། དེ་མ་གཏོགས་ལག་རྒྱལ་ཁབ་གི་བྱ་བ་ཆི་ནི་མ་རེད་ཟེར་རྒྱུ་ཁ་འདྲ། ཡང་ན་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པ་གི་ཨ་མ་ཚོ་གིས་བུ་ཕྲུག་དེ་ལ་སློབ་གསོ་བཏང་དུས་གི་སྐབས་སུ། ཁྱོས་སློབ་སྦྱོང་ང་ཧྲ་ལ་ཡེད་དགོས་ནི་རེད་མ་གཏོགས་ གི་ན་ཁྱོད་རྒྱལ་ཁབ་གི་ལས་བྱེད་པ་ལག་འཇོག་ནི་རེད་ཟེར་ནོ། འོ་འདིའི་བར་ན་ཁྱད་པར་ཆེན་པོ་ཟིག་ཡོད་པ། ད་འདི་ལ་བསམ་གཞིག་གཏོང་རྒྱུ་ཡོང་ནོ། ད་དགེ་རྒན་འཇིགས་མེད་རྒྱལ་མཚན་ཚང་གིས་དག་གསུང་གོ་ནོ་གི་ཇི་བཞིན་དུ་ད་ང་རང་གིས་བལྟས་ནི་ཡོང་ན། འོ་ད་འདིའི་ཆ་ནས་ཡིན་གཅིག་གི་ན་ང་ཚོ་གི་ཨ་མ་ཚོ་གི་ངེས་པར་དུ་ཅིག་བསམ་བློ་གཏོང་དགོས་རྒྱུ། དབྱེ་ཞིབ་བྱེད་དགོས་རྒྱུ་དེ་མོ་ཟིག་རེད་བསམ་གི་ཡོད། རྒྱུ་མཚན་ད་ང་རང་ཉིད་ལ་མཚོན་ནི་ཡོང་ན། དཔེ་ཟིག་འཇོག་རྒྱུ་གི་ན་དངོས་གཞི་མཐར་ཕྱིན་ནས་ཕྱིར་སྤྱི་ཚོགས་སྟེང་ང་ཡོང་དུས་སྐབས་སུ། ད་དེའི་སྐབས་སུ་ཡིན་རྒྱུ་གི་ན་ཅིག་རྒྱུགས་གི་ནང་ཞུགས་མི་དགོས། ཐད་ཀར་གི་རྒྱལ་ཁབ་གི་བྱ་བ་དེ་བཀོད་སྒྲིག་བྱེད་དོན་ནི་དེ་མོ་ཟིག་ཡིན་ནི་རེད། འོན་ཀྱང་དེའི་སྐབས་སུ་ཡིན་རྒྱུ་གི་ན། གཅིག་ན་སྔོན་ཆད་གི་ཕ་མ་གི་སློབ་གསོ་བཏང་ནོ་གི་ད་ང་ལ་བཞག་ནོ་གི་བག་ཆགས། གཉིས་ན་སྐབས་ཐོག་དེ་མཚོན་རྒྱུ་གི་ན་ད་བུ་ཕ་མ་གཉིས་ཀ་གཙོ་བྱས་ནི་གི་མྱིང་སྲིང་ཐམས་ཅད་པོ་གི་རྒྱབ་སྐྱོར་ཡོད་ནོ་གི་སྟབས་ཀྱིས། ད་ངས་ཕྱིར་སྤྱི་ཚོགས་སྟེང་ང་ལས་ཞུགས་ཡོད་རྒྱུ་གི་ལས་ཀ་དེ་མ་འདམས་མས། མུ་མཐུད་དུ་སློབ་གྲྭ་འགྱོ་རྒྱུ་གི་ལས་ལམ་ཁ་དེ་བདམས་པ་དང་། དེ་ནས་ཞིབ་འཇུག་མཐར་ཕྱིན་ནས་ཕྱིར་སྤྱི་ཚོགས་སྟེང་ང་ཡོང་དུས་སྐབས་སུ། ད་ང་རང་གི་འབྲེལ་ཡོད་ཀྱི་ཡིག་ཆ་ཐམས་ཅད་པོ་གི་རྫོང་གི་མི་དོན་ཅུས་གི་ནང་ང་ཡར་སྤྲོད་ཡེད་བཏང་ནོ་གི་སྟབས་ཀྱིས། ད་ཐད་ཀར་གི་མི་དོན་ཅུས་གི་ད་རྒྱལ་ཁབ་གི་ལས་གནས་དུ་ང་བཀོད་སྒྲིག་བྱས་བཏང་ནི། འོན་ཀྱང་བཀོད་སྒྲིག་བྱས་རུང་ད་ང་འདི་མོ་ཙམ་ལ་ཡིད་མ་ཚིམ་པར། མུ་མཐུད་དུ་སློབ་སྦྱོང་བྱེད་རྒྱུ་གི་འདུན་པ་དག་གཙོ་བོ་སྔོན་ཆད་གི་ཕ་མ་ཚོ་གི་སློབ་གསོ་བཏང་ནོ་གི་བག་ཆགས་དང་། གཉིས་ན་སྐབས་ཐོག་དེ་ལ་མཚོན་ནི་ཡོང་ན་ར། ད་རུང་ཕ་མ་གཉིས་ཀ་གཙོ་བྱས་ནི་གི་མྱིང་སྲིང་ཐམས་ཅད་པོ་གི་རྒྱབ་སྐྱོར་འདི་ཡོད་ནོ་གི་སྟབས་ཀྱིས། འོ་དེ་མོ་ཙམ་ལ་ཡིད་མ་ཚིམ་པར་མུ་མཐུད་དུ་སློབ་སྦྱོང་ཡེད་རྒྱུ་གི་ལམ་ཁ་བདམས་བཏང་ནོ། ད་འདི་ལྟ་བུ་ཟིག་གི་མཚོན་ནི་ཡོང་ན། ཅིག་ང་རང་གིས་དེང་སང་ནང་ཁ་འདི་མོ་བྱས་ནི་ད་རང་གི་མི་ཚེ་གི་ལམ་ཁ་འདི་ལ་ཕྱོགས་བསྡོམས་རེ་བརྒྱབ་ནི་ཡོང་ན། ཅིག་ཕ་མ་གི་ཆུང་དུས་གི་སློབ་གསོ་བཏང་སྟངས་འདི་ར། བུ་ཕྲུག་གི་མ་འོངས་པ་གི་དམིགས་འབེན་འཇོག་སྟངས་འདི་གཉིས་ཀྱི་སྟེང་ང་ད་མཐའ་གཅིག་ཏུ་འབྲེལ་བ་ཟབ་མོ་ཟིག་ཡོད་ནོ། འདིའི་སྟེང་ནས་བཤད་ནི་སོང་དགོས་ན། ད་དེང་སང་ནང་ཁ་ང་ཚོ་གི་ཨ་མ་ཟིག་ཡིན་ད་ཟེར་དགོས་ན། ཙི་གེ་ཟིག་བསམ་བློ་བཏང་ན། བསམ་གཞིག་ཡེད་ས་ཡོད་ནོ་དེ་མོ་རེད་བསམ་གི་ཡོད། རྒྱུ་མཚན་ད་ང་རང་གི་འདི་མོ་བྱས་ནི་ཕྱོགས་བསྡོམས་བྱས་ནི་ཡོང་ད་ཟེར་དགོས་ན། ད་སྐབས་ཐོག་དེ་གི་ཆུང་དུས་གི་རང་གི་དྲན་ངོགས་གི་བཟུང་ནི་ར་གི་ད། ཨ་མ་གི་ད་རང་གི་ལས་འགན་དེ་རང་གིས་འགྲུབ་སོང་ན། བྱ་དགའ་གནང་ནོ་དེ་དག་ཐམས་ཅད་པོ་ང་རང་གི་མི་ཚེ་གི་མདུན་སྐྱོད་བྱེད་རྒྱུ་གི་སྒུལ་ཤུགས་ལྟ་བུ་ཟིག་གི་གྱུར་ཡོད་ནི་མ་ཚད། ད་ཆུང་དུས་གི་རང་གི་ཚོད་ཀྱི་ལས་ཀ་ཟིག་དང་འགན་འཁྲི་ཟིག་བཞག་ཡོད་ནོ་དེ་དེ་ལྟར་དུ་མ་འགྲུབ་ན། ཨ་མ་གི་སྐྱོན་བརྗོད་བྱེད་པ་དང་། ཡང་ན་གཤེ་གཤེ་གཏོང་བ་དང་། ཐ་ན་གཅར་རྡུང་བྱེད་གི་འདོད་ནོ་འདི་ཡིན་རྒྱུ་གི་ན། དེང་སང་ནང་ཁ་ཕྱིར་འདང་ཟིག་བརྒྱབ་པས་ཡོང་ན། འདི་ནི་ང་རང་གི་མི་ཚེ་གི་སྦྱོང་བརྡར་ཟིག་ར། ཡང་ན་མི་ཚེ་འདི་ལ་ཞུན་བརྡར་བྱས་ནོ་གི་བཙོ་སྦྱང་ཐེངས་རེ་རེ་ཡིན་ནོ་དེ་མོ་ཟིག་གི་སྣང་བ་དང་། དེ་དང་ཆབས་ཅིག་ཏུ་ལྷག་པར་དུ་ཨ་མ་གི་གནང་ནོ་གི་བསླབ་བྱ་རེ་རེ་ཡིན་རྒྱུ་གི་ན། ང་རང་གི་མི་ཚེ་གི་ལམ་ཁ་ན་མདུན་སྐྱོད་བྱེད་པའི་ཁྲོད་ན་ད་ཅིག་སྒྲོན་བཞོན་ནོ་གི་སྒྲོན་མེ་ལྟ་བུ་འདི་མོ་ཡིན་ནོ་གི་སྟབས་ཀྱིས། ད་འདི་ཅིག་ནི་ཕྱིར་ར་འདང་ཟིག་བརྒྱབ་ནི་ཡོང་ན། ད་དེང་སང་ནང་ཁ་དཔེ་ཟིག་འཇོག་རྒྱུ་གི་ན། ཁྱོད་གི་ཕ་མ་ཚོ་གི་འོ་ངི་བུ་ཕྲུག་འདི་སྐྱེས་མ་ཡིན། དཔེ་ལེན་རྒྱུ་གི་ན་ལས་ཀ་ལས་གི་འཇུག་ནི་མ་རེད། ཟ་མ་ཟ་རྒྱུ་འཐུང་རྒྱུ་བྱ་བ་ཆི་ཟིག་ཡིན་ནི་ཚང་མ་ནི་ད་ཡོད་དོ་ཅོག་གོ་ད་ཕ་མ་རང་གིས་འགན་ནས་བླངས་བཏང་ནི་ར། བུ་ཕྲུག་དག་གཅིག་ཡང་ལས་གི་འཇུག་གི་མེད་ནོ། ད་འདི་ཚོ་ཡིན་རྒྱུ་གི་ན་ངོ་མ་བཤད་ནི་སོང་དགོས་ན། ཅིག་ཕ་མ་ཤ་ཚ་ནི་རེད་དེ། འོན་ཀྱང་ཕ་མ་ཤ་ཚ་ནོ་འདི་ཚ་སྟངས་གི་ཆ་ནས་བཤད་ནི་སོང་དགོས་ན། འགྲིག་གི་ཡོད་ནི་ན་འགྲིག་གི་མེད་ནི་ན། ཡང་ན་བསམ་གཞིག་བྱེད་རྒྱུ་ཡོད་ནི་ན་བསམ་གཞིག་བྱེད་རྒྱུ་མེད་ནི་ན། འདི་དག་ཐམས་ཅད་པོ་ལ་ཅིག་བསམ་བློ་གཏོང་དགོས་ས་དེ་མོ་རེད་བསམ་གི་ཡོད། ང་རང་གིས་བལྟས་ན། དེ་དང་ཆབས་ཅིག་ཏུ་ད་ང་རང་གི་མྱོང་བ་འདིའི་སྟེང་གི་བཤད་ནི་སོང་ན། ད་ང་ཚོའི་གཞི་རིམ་ན་ཡོད་ནོ་གི་ཨ་མ་མང་ང་ཟིག་གི་སེམས་མ། དེ་ན་དཔེ་ལེན་རྒྱུ་གི་ན་སློབ་གསོ་གསར་བ་འདི་སློབ་གྲྭ་ནང་ནས་མྱོང་དགོས་རྒྱུ་ཟིག་མ་རེད་ནི། འོ་རིག་གནས་གསར་བ་འདི་དཔེ་ཆ་གི་ངོ་ནས་སྦྱོང་དགོས་རྒྱུ་དེ་མོ་ཟིག་ཡིན་ནི་མ་རེད་ནི། དེ་མོ་ཨང་བསམ་ནི་ཡོད་སྲིད་པ་རེད། ད་ངས་ང་རང་གི་མྱོང་བ་གི་སྟེང་གི་བཤད་ནི་ཡོང་བ་དང་། ཡང་ན་ཆི་ཟིག་རེད་ཟེར་གོ། སྤྱིར་གི་མིའི་རིགས་གི་འཕེལ་རིམ་གི་ལ་ཁ་ནས་བཤད་ནི་ཡོང་དགོས་ན། ད་ཚེ་སྲོག་ཟིག་རང་གི་ཨ་མའི་མངལ་ལ་སྦྲུམ་ནོ་གི་ཉི་མ་དང་པོ་གི་བཟུང་ནི། ཡང་ན་ཆི་ཟིག་རེད་ཟེར་གོ། ཨ་མའི་མངལ་ནས་ད་འཇིག་རྟེན་མི་ཡུལ་ལ་སྐྱེས་ནོ་གི་ཉི་མ་དང་པོ་གི་བཟུང་ནི་ར་གི། དེ་ནི་སྤྱི་ཚོགས་ཅན་དང་རིག་གནས་ཅན་གི་མི་ར་འགྱུར་གོ་ནོ་གི་གོ་རིམ་ཟིག་ཡིན་པའི་ཆ་ནས་བཤད་ནི་ཡོང་དགོས་ན། ད་ང་ཚོ་གི་བྱིས་པ་ཟིག་རང་གི་བྱིས་པ་ཟིག་མཚོན་ནི་ཡོང་ད་ཟེར་དགོས་ན། དེ་ནི་གཙོ་བོ་ཨ་མ་གི་སློབ་གསོ་དེ་གཙོ་བྱས་ནི་ར་གི་སློབ་གསོ་མྱངས་པའི་བརྒྱུད་རིམ་ཟིག་ཡིན་པའི་ཆ་ནས་བཤད་ནི་སོང་དགོས། གཅིག་ན་ཕ་མ་ཚོ་གི་འཚོ་བ་གི་ནང་གི་བྱ་བྱེད་ལས་གསུམ་ལ། ད་རང་གི་བུ་ཕྲུག་གི་མདུན་ནས་མཉམ་པར་འཇོག་དགོས་པ་དང་། གཉིས་ནས་ཆི་ཟིག་རེད་ཟེར་དགོས་ན། ད་འབྲོག་པ་ཟིག་ཡིན་ཐ་ཟེར་དགོས་ན། བུ་ཕྲུག་དེ་གང་ཐུབ་ཅི་ཐུབ་ཀྱིས་འབྲོག་པ་གི་འཚོ་བ་གི་ནང་ཟབ་ཞུགས་བྱེད་གི་བཅུག་དགོས། དེ་ནི་འབྲོག་ལས་རིག་གནས་སྦྱང་བའི་གོ་རིམ་ཟིག་ཡིན་པ་དང་། ཡང་ན་ཆི་ཟིག་རེད་ཟེར་དགོས། རོང་བ་ཟིག་ཡིན་ཐ་ཟེར་དགོས་ན། གང་ཐུབ་ཅི་ཐུབ་ཀྱིས་ད་རོང་བ་གི་འཚོ་བ་གི་ནང་དང་། ཡང་ན་ལས་ཀ་གི་ནང་ཟབ་ཞུགས་བྱེད་གི་བཅུག་དགོས་ན། འདི་ནི་ཞིང་ལས་རིག་གནས་སྦྱང་བའི་གོ་རིམ་ཟིག་ཡིན་པའི་ཆ་ནས། ད་ང་ཚོ་གི་རང་གི་བུ་ཕྲུག་དེ་སྐྱེས་མ་ཡིན་རུང་ད་འདི་གཉོར་སྐྱོང་བྱེད་སྟངས་གི་ཆ་ནས་བཤད་ནི་སུ་དགོས་ན་ཙི་གེ་ཟིག་བསམ་བློ་གཏང་རྒྱུ་ར་འདང་རྒྱག་རྒྱུ་དེ་མོ་ཡོད་གི་བསམ་གི་ཡོད། ད་དེ་ནས་ད་ང་རང་གི་སློབ་གྲྭ་ཆེན་མོ་གི་ནང་སོང་དུས་གི་སྐབས་སུ་ད་སྐབས་ཐོག་དེ་གི་མཚོན་རྒྱུ་ཡོང་རྒྱུ་གི་ན་སྤྱི་ཚོགས་གི་གྲུ་ཁ་སོ་སོ་ལྷག་པར་དུ་དེ་རིག་གནས་པ་གི་གྲུ་ཁ་དེའི་ནང་ན་ཕོ་མོ་འདྲ་མཉམ་གྱི་ནི་དེ་མོ་གི་གླེང་གི་ཡོད་པ་དང་ཡང་ན་གླེང་སྟངས་དེའི་སྟེང་ང་བཤད་ནི་སུ་དགོས་ན་གླེང་ཕྱོགས་མི་མཐུན་པ་མང་བོ་ཡོད་ནོ། འོ་དེ་མོ་ཟིག་གི་སྐབས་ཐོག་དེ་ལ་འཁར་ཡོད་ནོ་གི་སྟབས་ཀྱིས་སྐབས་ཐོག་དེ་མཚོན་རྒྱུ་གི་ན་ང་རང་གི་བསམ་པ་ཆི་ཟིག་ནོར་བཏང་ཟིག་ཟེར་གོ། འོ་དེའི་སྐབས་སུ་ཕོ་མོ་འདྲ་མཉམ་ཞེས་པ་འདི་གླེང་ན་གླེང་རིན་ཡོད་པ་དང་མེད་པ། དགོས་པ་ཡོད་པ་དང་མེད་པ་དེ་གསལ་བོ་ཟིག་མི་ཤེས་ནོ་གི་སྟབས་ཀྱིས་རང་གི་བསམ་ཟིག་གི་འོ་ད་མདོ་དབུས་ཁམས་གསུམ་གི་ཆེད་མཁས་པ་སོ་སོ་གི་གླེང་བྱ་མི་མཐུན་པ་འདི་དག་གི་དགོངས་ཚུལ་ཐམས་ཅད་པོ་ཕྱོགས་གཅིག་ཏུ་བསྡུ་ཟིག་ཐུབ་རྒྱུ་ན། ང་དང་ང་ལྟ་བུ་གི་སློབ་མ་མང་ང་ཟིག་གི་ཕན་ཐོགས་ནི་མི་ཚད། ད་རུང་ང་ཚོ་གི་ད་བྱིས་པ་གསོ་སྐྱོང་བྱེད་མཁན་གི་འོས་འགན་ཕྲག་ག་བླངས་འདོད་ནོ་དང་ཡང་ན་ཆི་ཟིག་རེད་ཟེར་དགོས་ན་རྗེས་རབས་པ་མང་ང་ཟིག་གི་ཕན་ཐོགས་ཡོད་རྒྱུ་རེད་དུ་བསམ་ནི་ར་གི་ང་རང་གིས་ད་སྐབས་ཐོག་དེ་གི་གླེང་གཞི་དེ་ཚོ་ལ་གཞི་བྱས་ནི་ར་གི་དཔེ་ཆ་གཅིག་བསྒྲིགས་ནི་ཡིན། འོ་ད་དཔེ་ཆ་དེ་ལྟ་བུ་ཟིག་མཚོན་རྒྱུ་གི་ན་དྲི་བ་གཅིག་ལ་སྐྱ་སེར་ཕོ་མོ་གསུམ་པོ་གི་ལན་བཏབ་བཞག་ནི་དང་ཡང་ན་དྲི་བ་གཅིག་ལ་སྐྱེས་ཕོ་མོ་གཉིས་ཀ་གི་ལན་བཏབ་བཞག་ནི་འདི་མོ་ཟིག་གི་དཔེ་ཆ་ཟིག་བསྒྲིགས་ནི་ར་གི་དཔེ་ཆ་དེ་2010་ཐམ་པ་གི་ལོ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་གི་དངོས་སུ་པར་སྐྲུན་འགྲེམས་སྤེལ་བྱས་ནི་ཡིན། དེ་གི་དཔེ་ཆ་འདི་ལས་གི་འདོད་ནོ་གི་གོ་རིམ་གི་ཁྲོད་ནས་བཤད་ནི་ཡོང་ན། ང་རང་ཉིད་ལ་ངོས་ཟིན་ཆི་ཟིག་ཐོབ་སོང་ཟིག་ཟེར་དགོས་ན། ད་ང་ཚོ་མཚོ་བོད་མཐོ་སྒང་ན་འཚོ་སྡོད་ནོ་གི་མི་རིགས་འདི་ལ་མཚོན་ནི་ཡོང་ད་ཟེར་དགོས་ན། ས་བབ་གི་ཁྱད་ཆོས་དང་གནམ་གཤིས་གི་འགྱུར་ལྡོག་སོགས་ཀྱི་སྟེང་ནས་བཤད་ནི་ཟེར་དགོས་ན། ད་ཐུན་མོང་མ་ཡིན་པ་གི་ཁོར་ཡུག་འདི་ལ་བརྟེན་ནས་ད་ང་ཚོ་གི་རིག་གནས་ཟིག་ལོངས་སྤྱོད་ར་ལོངས་སྤྱོད་གི་ཁྲོད་ནས་རྒྱུན་འཛིན་དང་རྒྱུན་འཛིན་གི་ཁྲོད་ནས་གསར་གཏོད་བྱེད་མཁན་གི་མི་རིགས་ཟིག་ཡིན་ནོ་གི་སྟབས་ཀྱིས་ང་ཚོ་གི་མི་རིགས་འདི་ལའང་ད་ཐུན་མོང་མ་ཡིན་པ་གི་ཨ་མ་གི་སློབ་གསོ་ཟིག་དགོས་ནོ་དེ་ད་ངས་དཔེ་ཆ་སྒྲིག་གི་འདོད་ནོ་གི་འདིའི་གོ་རིམ་གི་ཁྲོད་ནས་གསལ་བོ་ཟིག་ཧ་གོ་སོང་། དེ་ཡིན་ནོ་གི་སྟབས་ཀྱིས་ད་མདོར་བསྡུ་དགོས་ན་ང་རང་གིས་བཤད་ན་འདོད་ནོ་དེ་ཆི་ཟིག་ཡིན་ཟེར་དགོས་ན། ད་དེང་སང་ནང་ཁ་ལྟ་བུ་ཟིག་མཚོན་ནས་ཡོང་དགོས་ན། ད་ཕྱི་རོལ་ཡུལ་གི་ཁོར་ཡུག་གི་འགྱུར་བ་ཡིན་ན་ཆོག་གི། སྤྱི་ཚོགས་འཕེལ་རྒྱས་ཡིན་ན་ཆོག་གི། དཔལ་འབྱོར་འཕེལ་རྒྱས་ཡིན་ན་ཆོག་གི། ཡང་ན་ཚན་རྩལ་དང་ཆ་འཕྲིན་གི་འཕེལ་རྒྱས་ཆི་མོ་ཟིག་ཡིན་ནི་ཚང་མ་ནི་ད་ང་ཚོ་གི་ཨ་མ་རྣམ་པ་གཙོ་བྱས་ནི་ར་རང་གི་བུ་ཕྲུག་འདི་གསོ་སྐྱོང་བྱ་རྒྱུ་གི་འོས་འགན་ཕྲག་ཏུ་བླངས་ཡོད་ནོ་གི་ཕ་མ་གཉིས་ལ་མཚོན་ནི་ཡོང་ན། འོ་འདི་དག་ལ་ཁ་གཡར་ས་མེད་པའི་སྒོ་ནས་ད་རང་གི་ཁྱིམ་ཚང་ཆུང་ཆུང་བོ་དང་རང་གི་ཁོར་ཡུག་ཆུང་ཆུང་བོ་དེའི་ནང་གི་རང་གི་བུ་ཕྲུག་དེ་ཇི་ལྟར་སྐྱོང་འདོད་ན་དེ་ལྟར་སྐྱོང་ཐུབ་པ་ཟིག་ཡིན་ནོ་གི་སྟབས་ཀྱིས་ང་ཚོ་ཚང་མ་གི་འདི་ལ་འཐུས་ཤོར་དང་ཡང་ན་འདི་ལ་བསམ་གཞིག་ནན་མོ་བཏང་ནི་ར་དབྱེ་ཞིབ་ཡག་པོ་བྱས་ནི་ར་གི་ཐབས་མཁས་ཀྱི་སྒོ་ནས་སྐྱོང་ཐུབ་རྒྱུ་འདི་ད་ཧ་ལས་པ་གལ་ཆེན་པོ་ཟིག་རེད་དུ་བསམ་གི་ཡོད། ད་སྤྱིར་བཏང་གི་བཤད་ནི་ཡོང་ད་ཟེར་དགོས་ན། ད་ཅིག་བུ་ཕྲུག་གསོ་སྐྱོང་བྱེད་པའི་ཆ་ནས་བཤད་ནི་ཟེར་དགོས་ན། གཅིག་ན་ཕ་མ་གཉིས་ཀ་གི་བརྩེ་བ་དང་། གཉིས་ན་ཕ་མ་གཉིས་ཀ་གི་གསོ་སྐྱོང་། འོ་གསུམ་གི་ཆ་ནས་བཤད་ནི་ཟེར་ད་ཟེར་དགོས་ན་ཁྱིམ་ཚང་གི་བདེ་སྐྱིད་འདི་དང་ཁ་བྲལ་ཐབས་མེད་པ་ཟིག་ཡིན་ནོ་འདི་ད་ཚང་མ་གི་ཤེས་གསལ་རེད། ཡིན་ནི་ཚང་མ་ནི་ད་དེ་རིང་ང་རང་གི་གླེང་གཞི་འདི་དང་བསྟུན་ནས་ཨ་མ་གི་སློབ་གསོ་འདི་ཁོལ་དུ་བྱུང་ནི་དམིགས་སུ་བཀར་ནས་བཤད་པ་ཡིན་ནོ་མ་གཏོགས་གི་ན། མ་འོངས་པ་གི་ང་ཚོ་གི་བུ་རབས་ཚ་རྒྱུད་གསོ་སྐྱོང་བྱེད་རྒྱུ་གི་ཁོར་ཡུག་གི་ཁྲོད་ནས་ད་གཙོ་བོ་ཆི་ཟིག་རེད་ཟེར་དགོས། ཕ་མ་གཉིས་ཀ་གཅིག་རམ་གཅིག་འདེགས་དང་གཅིག་ལ་གཅིག་བརྟེན་གྱི་སྒོ་ནས་ད་ང་ཚོ་བོད་རང་གི་རིག་གནས་ཀྱི་ནང་གི་བཤད་ཚུལ་ལྟར་དུ་ཕོ་མོ་གཉིས་ཀ་ནི་ཐབས་ཤེས་ཀྱི་རང་བཞིན་ཅན་ཡིན་པ་དང་། ཡང་ན་ཐབས་མཁས་ཀྱི་སྒོ་ནས་ཐབས་ཤེས་གཉིས་ཀ་ཟུང་འབྲེལ་བྱེད་ཐུབ་སོང་ན་མུ་མཐུད་གཡུལ་ལས་རྒྱལ་ཐུབ་པ་ཇི་བཞིན་དུ། ད་རང་གི་བུ་ཕྲུག་འདི་གི་འདི་རང་གིས་ཇི་ལྟར་དུ་གསོ་སྐྱོང་བྱེད་འདོད་པ་དེ་ལྟར་དུ་གསོ་སྐྱོང་བྱེད་རྒྱུ་འདི་ལ་འབད་པ་དང་བརྩོན་པ་དང་། ཡང་ན་འདི་ལ་འཐུས་ཤོར་མེད་གི་འཇུག་རྒྱུ། ཡང་ན་འདི་བཞག་བསམ་བློ་དང་དབྱེ་ཞིབ་ཟབ་མོ་གཏང་རྒྱུ། འོ་དེ་ཡིན། དེ་ཡིན་ནོ་གི་སྟབས་ཀྱིས་ཆེས་མཐའ་མཇུག་ཡིན་རྒྱུ་གི་ན་ད་ང་རང་གིས་ང་ཚོ་ཁ་བ་གངས་རིའི་ལྗོངས་གི་མི་རབས་ཚ་རྒྱུད་གཞུག་མ་འདི་ཚོ། འོ་ད་ཅིག་ལྟ་བ་རྟེན་འབྱུང་ཁས་ལེན་ནོ་གི་ཤེས་རབ་ཅན་ཟིག་ར། སྤྱོད་པ་གཞན་ལ་མི་འཚེ་བའི་བློ་མིག་མངའ་བའི་ལྷག་བསམ་ཅན་ཟིག་ལག་ལེན་རང་འགན་དུ་འཁུར་རྒྱུ་སྤོབས་པ་ཡོད་ནོ་གི་འདི་མོ་གི་དོན་གཉེར་ཅན་ཟིག་གསོ་སྐྱོང་ཡ་རྒྱུ་གི་སྨོན་འདུན་དང་། ཡང་ན་རེ་བ་ཟིག་གི་ཚུལ་དུ། ངས་2010་ཐམ་པ་གི་ལོ་དཔེ་ཆ་དེ་སྒྲིག་གི་སྡོད་དུས་གི་སྐབས་སུ་ང་རང་གིས་བྲིས་ནོ་གི་ཨ་མ་སྙིང་རྩ་དཀར་རྒྱན་ཟེར་ནོ་འདི་མོ་གི་སྙན་ཚིག་ཟིག་རྣམ་པ་ལྷན་རྒྱས་ཚོ་གི་སྙན་ལམ་དུ་འབུལ་ན་འདོད་བྱུང་། གཏོང་ནུས་ལ་གདེང་ཕོད་པ་ཁྱེད་ཀྱི་རང་གཤིས། བརྩོན་ཤུགས་དང་ཆོད་སེམས་བརྟན་པ་ཁྱེད་ཀྱི་ལྷན་སྐྱེས། གལ་ཏེ་ཁྱེད་མེད་ན་ཤ་ཟད་རུས་ལ་གཏུགས་པའི་མདུན་སྐྱོད་ཀྱི་སྙིང་སྟོབས་དེ་གང་ན་ཡོད། དབང་བོ་ཐང་མང་ཤོར་ཀྱང་འགྱུར་མེད་ཀྱི་བརྩོན་སེམས་དེ་གང་ནས་ཡོད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་འཕགས་པའི་ས་ལམ་དེ་གང་ནས་ཐོབ། ལོ་རྒྱུས་ཆུ་རྒྱུན་གྱིས་དེད་པའི་ཁུག་སོ་ན། ཁྱོད་ནི་ཅི་ཞིག་གི་བསྡུས་གཟུགས་བཞིན་འབུར་ཚུགས་སུ་མངོན་ཡོད། ཡར་ལ་ལོངས་དང་ཨ་མ་སྙིང་རྩ་དཀར་རྒྱན། རང་གཟུགས་ཕྱི་རུ་སྟོན་དང་ཨ་མ་སྙིང་རྩ་དཀར་རྒྱན། སྣུམ་ཟད་ཀྱི་མར་མེ་ལྟ་བུའི་གངས་རིའི་བུ་རྒྱུད་ལ། དུས་ད་ལྟ་ཁྱོད་ཀྱི་གཉོར་སྐྱོང་དང་ཐ་ཚིག་མཁོ་ཨང་། བཀྲ་ཤིས་བདེ་ལེགས།